སྐུ་མདུན་ལུས་རྟེན་ལ་ཕེབས་པ་ཨ་ནི་དགའ་བསུ་ཞུ་གི་ཡོད། ད་དེ་རིང་ངས་རྣམ་པ་ཚོ་ལ་ཡ་ཞུ་ཡས་དེ་ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་ད་ལྟ་རྩ་ཡིག་སྦྱོང་བརྡར་བྱེད་པ་ལ་ཡ་ཐོག་མ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད། དེ་སྐོར་ལ་ཡ་སྐད་ཆ་ཞུ་ཡས་ཡིན། ད་དེ་ལ་ཡ་ངས་སྐད་ཆ་ཞུ་ཡས་ཀྱི་གཙོ་བོ་ད་ལྟ་རྡོག་རྡོག་འདྲ་བོ་དེ་ག་རེ་ཟེར་ན། རྩ་ཡིག་ཐོག་མ་སྦྱོང་མཁན་ཞིག་ཡིན་པ་ཡིན་ན། དེ་ལ་ཡ་ཆ་རྐྱེན་ཐོག་མ་དེ་ག་རེ་ཚང་དགོས་རེད་ཟེར་བ་ཡིན་ན། ག་རེ་དགོས་རེད་ཟེར་ན། དཀའ་སྤྱད་དང་སྙིང་རུས་ལབ་ཞིག་འདུག་བ། འབད་བརྩོན་ལབ་ཞིག་རོ། འོ་དེ་དགོས་རེད། དེ་ག་འདྲས་དགོས་རེད་ཟེར་ན། ཉུང་མཐའ་ཡང་ཟླ་བ་3་དཀའ་ལས་རྒྱག་ཐུབ་མཁན་ཞིག་དགོས་རེད། ཉུང་མཐའ་ཡང་ཟླ་བ་3་ལ་དཀའ་ལས་རྒྱག་ཐུབ་མཁན་ཞིག་ཡོད་པ་ཡིན་ན། རྩ་མིང་བྲིས་ཡ་དེ་ལས་སླ་པོ་ཞེ་པོ་ཞིག་རེད། རེད་བ། སྐད་ཆ་གཅིག་དེ་རེད། ད་རྩ་མིང་ལ་ཡ་ཟླ་བ་3་ལ་ཡ་དཀའ་ལས་རྒྱག་ཐུབ་པ་ཡིན་ན། རྩ་མིང་ལ་དབྱིངས་ཞུགས་ཐུབ་རེད། རྩ་མིང་ལ་དབྱིངས་ཞུགས་ཐུབ་པ་སོང་ཞུགས་ཐུབ་པ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ན། རྩ་མིང་བྲིས་ཡ་ལ་དཀའ་ལས་ཡོད་མ་རེད། རྩ་མིང་བྲིས་ཡ་ལ་དཀའ་ལས་མེད་པ་ཡིན་ན། ཨ་ནི་དེའི་སྟེང་ལ་ཡ་རྩ་མིང་གི་ལོ་རྒྱུས་རེད། ད་དེ་འདྲའི་འདྲ་མི་འདྲ་གི་ཐོག་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་དེ་འདྲའི་གི་ཐོག་ལ་ཡ་ག་རེ་ཟེར་ཡིན་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་འདྲའི་ཞིག་སླེབས་ཡོང་དུས་དེ་ལ་དེའི་ཐོག་ནས་ཡ་ཨ་ནི་བོད་ཡིག་དམིགས་བསལ་གྱི་ཡ་ཡར་རྒྱས་འགྲོ་ཡ་དང་། དེ་ནང་བཞིན་གྱི་ཡང་བསྐྱར་དེའི་སྟེང་ལ་ཡ་སུམ་ཅུ་པ་དང་གཏམ་རྒྱུད་དེ་བ་སྦྱོང་བ་ཡིན་ན་ལས་སླ་པོ་ཞེ་པོ་ཆགས་ཚར། དེ་གཅིག་རེད། ད་ཐོག་མ་དེ་ལ་ཡ་ག་རེ་དགོས་ཟེར་ན། ཉུང་མཐའ་ཡང་ཟླ་བ་3་ལ་ཡ་ཨ་ནི་རྩ་མིང་བྲིས་ཡ་ལ་དཀའ་ལས་རྒྱག་ཐུབ་མཁན་ཞིག་དགོས་རེད། གཅིག་དེ་རེད། གཉིས་པ་དེ་ཟླ་བ་3་དེའི་རིང་ལ་ཡ་ཉིན་ཐོ་ཉི་མ་རྟག་པར་ཆད་མེད་བྲིས་ཐུབ་དགོས་རེད། དེ་གཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་རྩ་མིང་དང་པོ་བྲིས་མཁན་ཞིག་ཡིན་ན་ཚིགས་བཅད་བྲིས་སྦྱང་ཡ་དེ་གལ་ཆེ་ཤོས་རེད་ད། ཚིགས་བཅད་བྲིས་ཡ་དེ་ཡག་པོ་ཤེས་སོང་བ་ཡིན་ན་ཚིག་ལྷུག་དང་དེ་ཚོ་ཐོག་ལ་ཡ་ཏིས་ལས་སླ་འགྲོ། དེ་རེད། ཚིགས་བཅད་བྲིས་ཡ་དེ་ཐོག་མ་སྦྱང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། ཚིག་གི་སྡེབ་སྦྱོར་བྱེད་སྟངས་རེད། ཚིག་བཅད་སྟངས་རེད། དེ་ག་ནང་བཞིན་གྱི་ཤད་རྒྱག་སྟངས་རེད། དེ་ཚོ་ཐོག་ལ་དཔེ་མི་སྲིད་ཀྱི་ཡག་པོ་ཤེས་ཀྱི་རེད། དེ་གཅིག་ཆགས་སོང་། ད་ག་ནང་བཞིན་གྱི་ད་ལྟ་ཚིགས་བཅད་ད་ཉི་མ་རེ་ལ་ཡ་ཤོ་ལོ་ཀ་ཉུང་མཐའ་ཡང་བདུན་བདུན་ངེས་པར་དུ་བྲི་ཐུབ་དགོས་རེད། ཟླ་བ་3་དེ་ལ་ནང་ལོགས་ལ་དགོས་རེད་ད། ཟླ་བ་3་ནང་ལོགས་ལ་ཡ་ཤོ་ལོ་ཀ་བདུན་བདུན་ངེས་པར་དུ་བྲི་ཐུབ་དགོས་རེད་ཉི་མ་གཅིག་ལ། ད་ཚིགས་བཅད་དང་པོ་ང་ཚོ་ནམ་རྒྱུན་བཤད་སྟངས་འདྲ་བྱས་པ་ཡིན་ན་ཚིག་རྐང་བཞི་ནས་32་བར་དུ་བྲིས་སྲོལ་ཡོད་རེད་ཟེར་བཤད་སྟངས་འདྲ་བོ་ཞིག་ཡོད་རེད། ཡིན་པ་ཡིན་ནའི་ཐོག་མར་བྲིས་ཡ་དེ་འགོ་ག་བ་ནས་བཙུགས་དགོས་རེད་ཟེར་ན་ཚིག་རྐང་དྲུག་ཆེ་བ་ནས་འགོ་བཙུགས་དགོས་རེད། ཚིག་རྐང་དྲུག་ཆེ་བ་དེ་དཔེར་ན་ང་ཚོ་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཡོད་རེད་བ། དེ་ཚོ་ཚིག་རྐང་དྲུག་ནས་མར་བྲིས་དགོས་རེད་བ། ཨ་ནི་ཞ་ཞུ་རི་བོའི་རྩེ་ནས་ཁ་སང་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱུང་སོང་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བོ་དེ་འདྲས། དང་པོ་དེ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་ཚིག་རྐང་དྲུག་ཆེ་བ་དང་བདུན་ཆེ་བ་གཉིས་སྦྱངས། བདུན་ཕྲག་གཉིས་པ་དེ་ནང་ལོགས་ཡ་བརྒྱད་ཆེ་བ་དང་དགུ་ཆེ་བ་གཉིས་སྦྱངས། བདུན་ཕྲག་གསུམ་པ་དེ་ནང་ལོགས་ལ་10་ཆེ་བ་དང་11་ཆེ་བ་སྦྱངས། ཨ་འདྲས་བྱས་ནས་སྦྱངས་པ་ཡིན་ན། ཁྱེད་རང་ཟླ་བ་3་ནང་ལོགས་ཆུ་རྒྱུག་རྒྱུག་འདྲ་བོ་ཆགས་ཀྱི་རེད། ད་ཚིགས་བཅད་བྲིས་ཡ་ལ་ལས་སླ་པོ་ཞེ་པོ་ཞིག་ཆགས་འགྲོ་གི་རེད། ད་དེ་ལ་ཡང་ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན། ད་ལྟ་རྣམ་པ་ཚོ་ཡ་རྩ་ཡིག་ཐོག་མར་སྦྱང་མཁན་ཞིག་ཡིན་པ་ཡིན་ན་དཀའ་ལས་འདུག་ལབ་མཁན་མང་པོ་འདུག་ར། དེ་ཚོ་གིས་ག་རེ་བྱེད་ཐུབ་ཡོད་མ་རེད་ཟེར་ན། ཟླ་བ་3་དེ་ལ་དཀའ་ལས་རྒྱག་ཐུབ་ཡོད་མ་རེད། དཀའ་ལས་ག་འདྲས་སེ་རྒྱག་ཐུབ་ཡོད་མ་རེད་ཟེར་ན། ཉི་མ་རེ་རེ་ཡ་ཚིགས་བཅད་ཤོ་ལོ་ཀ་བདུན་བདུན་བྲིས་ཡ་ལ་ཡ་འབད་བརྩོན་བྱེད་ཐུབ་ཡོད་མ་རེད། ཤོ་ལོ་ཀ་བདུན་བྲིས་ཡ་ལ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་དེ་ལ་ཡ་དཀའ་སྤྱད་བྱེད་མ་ཐུབ་ཡ་སོང་ཙང་ཨ་ནི་ཁོ་ཚོ་གིས་ག་རེ་ཟེར་དགོས་རེད། རྩ་མིང་བྲིས་ཡ་དེ་ཡར་རྒྱས་འགྲོ་གི་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། དེ་ང་ཚོས་ཤོ་ལོ་ཀ་དྲུག་བྲིས་ཡ་དེ་ག་ཟེར་བདུན་བྲིས་ཡ་དེ་ལས་སླ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ཞུ་ཡིན་ན། ད་ལྟ་ང་ཚོ་ལས་དང་པོ་བ་ཞིག་ཡིན་པ་སོང་ཙང་། ཡིན་གཅིག་མིན་གཅིག་གི་ག་ཟེར་བ་ངེས་པར་དུ་ཡག་པོ་ཡིན་པ་ཅིག་དང་ཨ་ནི་ག་ཟེར་སྙན་པོ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཤོ་ལོ་ཀ་ག་རེ་དང་པོ་ག་རེ་བལྟ་དགོས་རེད་ཟེར་ན། ཚིག་རྐང་དེ་ཆ་འགྲིག་མི་འགྲིག་ལ་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་གཉིས་པ་དེ་ག་རེ་བལྟ་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། གོང་གི་ཚིག་གི་ཕྲད་རྒྱག་ས་དང་འོག་གི་ཚིག་ཕྲད་རྒྱག་ས་གཉིས་དེ་ཆ་མཉམ་པོ་རེད་འདུག་བལྟ་དགོས། དེ་ལྟ་བ་ཡིན་ན་སྡེབ་སྦྱོར་དེ་དཔེ་མི་སྲིད་ཀྱི་སྙན་པོ་ཆགས་ཀྱི་རེད་བ། འོ་དེ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་རེད། ད་དེ་སྒང་ལ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་ལས་དང་པོ་བ་ཞིག་ཡིན་པ་ཡིན་ན། ཨ་ནི་ཚིག་རྐང་དྲུག་ཆེ་བ་ནས་འགོ་བཙུགས་བྱས་ཨ་ནི་ཚིག་རྐང་32་བར་དུ་སྦྱངས། ཟླ་བ་3་ལ་ཡ་དཀའ་ལས་རྒྱག་ཐུབ་དགོས་རེད། ད་དེ་རེད། ད་འདིའི་ནང་ལོགས་ལ་ཡ་ངས་ཁྱེད་རང་ཚོ་ལ་ཡ་ཞུ་ཡས་ག་རེ་ཡོད་ཟེར་བ་ཞུ་བ་ཡིན་ན། ད་ལྟ་ང་ཚོ་བེ་རི་རྒྱལ་སྲས་ལབ་ཡས་ཞིག་འདུག་བ། རྣམ་པ་ཚོས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ཁོང་གིས་ད་ལྟ་མཆོད་མེ་ལབ་ཡས་ཞིག་དེབ་ཅིག་ཡོད་རེད། དེ་གཅིག་བྱས། ད་ལྟ་འདྲེ་སྙིང་སྟོབས་ལབ་རེད། སྔོན་མ་དེང་སང་ལ་ཡ་ཁ་སང་འདྲེ་ག་རེ་ཟེར་ཅིག་ལབ་ཀྱི་འདུག་ད་མིང་དེ་ཡག་པོ་དྲན་པ་ཚུགས་མི་འདུག་ཁོང་གིས་དེབ་བྲིས་འཇོག་ཅིག་ཡོད་རེད། ད་ལྟ་སྤྱིར་བཏང་ཁོང་གི་དེབ་མིང་ཤུལ་ལབ་ཡས་ཅིག་དང་འདྲེ་སྙིང་སྟོབས་ལབ་ཡས་དེབ་གཉིས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་འདྲེ་སྙིང་སྟོབས་ལབ་ཡས་དེབ་ཅིག་ཡོད་རེད། དེ་གཉིས་དེ་རྣམ་པ་ཚོ་ག་ཟེར་བ་རེད། ད་རྩ་མིང་ལ་ཨིན་དང་པོ་ག་ཟེར་ལས་དང་པོ་བ་ཞིག་ཡིན་པ་ཡིན་ན། དེ་གཉིས་ལ་ལྟ་ནས་རྒྱང་སྲིང་བྱེད་ཐུབ་ཡིན་ན། དངོས་གནས་ཁོ་རང་ག་ཟེར་བ་རེད། རྩ་མིང་ཡར་རྒྱས་མགྱོགས་པོ་ཞེ་པོ་ཅིག་འགྲོ་ཐུབ་ཡ་དང་། ལས་སླ་པོ་སྒོ་ནས་འགོ་ཚུགས་ཐུབ་ཡ་དང་། ཚིགས་བཅད་དང་ཚིག་ལྷུག་ག་འདྲ་བྲིས་པ་ཡིན་ན་ཡང་ཅིག་ལས་སླ་པོ་ཤེས་ཡ་ལ་ཡ་དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད། ང་ཐོག་མ་རྩ་མིང་ལ་ཡ་ག་ཟེར་སྦྱང་བརྡར་བྱེད་དུས་ངས་ད་ལྟ་འདྲེ་སྙིང་སྟོབས་ཟེར་ཡ་གི་ད་ལྟ་དེབ་དེ་སྟེང་ནས་སྦྱང་བརྡར་བྱས་པ་ཡིན། དེ་རྗེས་སུ་ཡ་ད་ལྟ་མེ་མཆོད་ལབ་ཡས་དེ་བེ་རི་རྒྱལ་སྲས་ལགས་ཀྱིས་བརྩམས་པའི་ད་ལྟ་མེ་མཆོད་ལབ་མེ་མཆོད་མ་རེད་ག་ཟེར་མཆོད་མེ་ལབ་ཡས་དེ་དེབ་དེ་ཨ་ནི་རྗེས་ནས་རག་སོང་། དེ་ངས་ལྟ་དུས་ལ་ཡ་དངོས་གནས་ཁོ་དྲང་གནས་ཁོ་རང་ག་ཟེར་བ་དཔེ་མི་སྲིད་ཀྱི་ཡག་པོ། རྩོམ་ཡིག་ལ་དབྱིངས་ཞུགས་མཁན་གྱི་ལས་དང་པོ་བ་ཞིག་ཡིན་པ་ཡིན་ན་དེ་གཉིས་ལ་ལྟ་ཡ་དེ་གལ་ཆེ་ཤོས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མི་མང་པོ་ཅིག་ག་རེ་ཞུ་ཡོད་རེད་ཟེར་ན། ཅིག་སུམ་ཅུ་པ་དང་གཏམ་རྒྱུད་དང་དེ་ཚོ་གལ་ཆེན་པོ་རེད། དང་པོ་དེ་སྦྱང་དགོས་རེད་ཟེར་མང་པོ་ཞིག་ཡོད་རེད། ཡིན་པ་ཡིན་དེ་ཚོ་དཔེ་མི་སྲིད་དཀའ་ལས་ཡོད་རེད་ར། དེ་ཚོ་དཀའ་ལས་ཡོད་རེད། ཐོག་མ་ལས་དང་པོ་བ་ཞིག་ཡིན་ན་དེ་ཚོ་དཀའ་ལས་ཞེ་པོ་ཡོད་དུས་དེ་ཚོ་མ་སྦྱངས་ན་འགྲིག་གོ་རེད། ད་ག་རེ་སྦྱང་དགོས་རེད་ང་ཚོ། ལེགས་བཤད་ལྗོན་དབང་ནང་ལོགས་ལ་ཡ་ད་ལྟ་ག་ཚོད་རེད། ཁྲིད་རྒྱག་སྟངས་ཤིག་འདུག་བ། ན་མ་ར་ལ་གཅིག་ད་བ་ས་གཅིག་ལབ་ཡས་དེ་འདྲའི་ཁྲིད་རྒྱག་སྟངས་ཤིག་འདུག་བ། དེ་ཚོ་སྐོར་དེ་ཡག་ཐག་ཆོད་ཤེས་པ་བྱེད། ད་གཞན་པ་ན་ཡའི་དང་པོ་གཉིས་པ་གསུམ་པ་བཞི་པ་ལབ་ཡས་ཅིག་མང་པོ་ཞིག་འདུག་བ། འོ་དེ་ཚོ་དེ་ཞེ་དྲག་ཞེ་དྲག་གནད་འགག་རེད་འདི་ཤེས་མ་ཤེས་ཡོད་མ་རྗེས་མ་ཡ་རྩོམ་ཡིག་ཡག་པོ་ཞིག་བྲིས་ཤེས་སོང་པ་ཡིན་ན་དེ་ཚོ་རྦད་དེ་ཁོ་རང་ག་ཟེར་བ་ལ་ལས་སླ་བོ་ཞེ་པོ་ཆགས་ས་རེད། དེ་གཅིག་རེད། ད་དེ་ཡང་ངས་ཐབས་ལམ་འདྲ་བོ་ག་རེ་འཚོལ་བ་རེད་ཟེར་ན་ད་ལྟ་ང་ཚོ་ཐོག་མ་རྩོམ་ཡིག་དེ་ཡག་པོ་ཞིག་བྲིས་ཤེས་པ་ཡིན་ན་རྗེས་མ་སུམ་ཅུ་པ་དང་གཏམ་རྒྱུད་དང་ད་ལྟ་ལེགས་བཤད་ལྗོན་དབང་དེ་ཚོ་མགོ་ནས་མར་ཡག་པོ་སྦྱངས་པ་ཡིན་ན། ག་རེ་ཟེར་ལས་སླ་བོ་ཞེ་པོ་ཅིག་ཆགས་ཡག་གི་ཐབས་ཤེས་འདྲ་བོ་ཅིག་གཅིག་ག་རེ་ཡོད་འདུག་ཟེར་ན་ད་ལྟ་ང་ཚོ་རྩོམ་ཡིག་ལ་ཐོག་མར་སྦྱོང་བརྡར་བྱེད་ཡས་དེ་རེད་ཤག་དྲན་གོ་རེད། ད་མི་མང་པོ་ཅིག་གིས་ཡང་བསྐྱར་དེ་སྒང་ལ་ག་རེ་ལབ་པ་རེད་ཟེར་ན་རྩོམ་ཡིག་ལ་ཐོག་མར་སྦྱོང་དེ་ག་རེ་དགོས་རེད་ཟེར་ན་དེབ་ཀློག་དགོས་རེད་ལབ་རེད། དེ་དགོས་ཡ་ངེས་པ་གང་ཡང་ཡོད་མ་རེད། རྩོམ་ཡིག་ལ་ཐོག་མར་སྦྱོང་བརྡར་བྱེད་མཁན་ཅིག་ཡིན་ན་བྲིས་ཡ་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། བྲིས་ཡ་དེ་ག་འདྲས་བྲིས་དགོས་རེད་ཟེར་ན་ད་མི་གཞན་པ་གིས་སོ་སོ་ཚིག་རྐང་དྲུག་ཆེ་བ་ཞིག་བྲིས་མཁན་ཞིག་ཡིན་པ་ཡིན་ན། དང་པོ་ད་སྦྱོང་བརྡར་བྱེད་དུས་ཚིག་རྐང་དྲུག་ཆེ་བ་ནས་བྲིས་དགོས་རེད་བ། སྦྱོང་བརྡར་བྱེད་མཁན་ཞིག་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དང་དེ་ཚོ་ལ་ལྟ། ད་དཔེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་གིས་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་སོང་ལབ་བྲིས་ཡོད་པ་ཡིན་ན་ད་དེ་དང་འདྲ་བོ་ཅིག་བྱས། ཨ་ནི་ཆ་ཚང་མ་མ་ཤོད་ན་ཡང་མིན་ན་ཚིག་རྐང་གང་གཉིས་དེ་ཤོད། འོག་མ་གཉིས་དེ་སོ་སོ་གིས་བྲིས། ཡང་མིན་ན་གང་དེ་གཉིས་སོ་སོ་གིས་བྲིས། འོག་མ་གཉིས་དེ་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཚིག་རྐང་དེ་མ་ཤོད། ཨ་འདི་བྱས་ནས་དང་པོ་བྲིས་དགོས་རེད། ཨ་འདི་བྱས་ནས་ཤོ་ལོ་ཀ་མང་རུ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 ་བྲིས། ཨ་ནི་རྗེས་ནས་ཡང་སོ་སོ་བསམ་བློ་ནང་ལ་ཅིག་སླེབས་འགྲོ་ཤོར་ཡ་ག་རེ་བྲིས་བཞག་ན་ཕར་ཆུ་རྒྱུག་རྒྱུག་འགྲོ་རེད་དེ་འདྲ་ཞིག་ཡོད་རེད། འོ་དེ་ནས་ག་སླེབས་ཚར་དུས་དེ་ལ་དེ་ནས་སོ་སོ་གིས་ག་རེ་བྲིས་པ་ཡིན་ན་ཡང་ལས་སླ་བོ་ཞེ་པོ་ཆགས་ཚར་རེད། སྐབས་དེ་སླེབས་ཚར་བའི་རྗེས་སུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་ཚོ་གིས་དཔེ་དེབ་ཀློག་ཡ་དེ་གལ་ཆེ་ཤོས་རེད། ད་དེ་དུས་ག་རེ་དཔེ་དེབ་ཀློག་ཡ་དེ་ག་རེ་ཡར་རྒྱས་བཏང་དགོས་རེད་ཟེར་ན། སོ་སོ་བསམ་བློ་ནང་ལ་ཡོད་བསམ་བློ་གི་ག་རེ་ཟེར་དགོས་རེད། ཤེས་ཡོན་སྦྱོར་བ་དེ་ཡར་རྒྱས་བཏང་དགོས་རེད་བ། ད་ཐོག་མ་དེ་ང་ཚོ་བྲིས་དུས་རྩོམ་ཡིག་ཆ་ཚང་མང་ཆེ་ཤོས་ཀྱི་བྲིས་སྟངས་འདྲ་བོ་འདྲ་བོ་དེ་འདྲ་སླེབས་ཀྱི་རེད། ད་ག་ཟེར་བ་དེ་རྩོམ་ཡིག་བྲིས་སྟངས་ལ་ཤེས་བྱ་གི་འདང་གི་མེད་རེད་བ། ད་དེབ་མང་པོ་ཀློག་པ་ཡང་དེབ་དེ་ནང་ཤེས་བྱ་འདྲ་མི་འདྲ་རག་དེ་ཨ་ནི་རྩོམ་ཡིག་བྲིས་ཡ་ལ་ཡར་རྒྱས་ཆེ་རུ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 ་ཡར་རྒྱས་ཆེ་རུ་ཆེ་རུ་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཐུབ་རེད། དེ་གཅིག་རེད། ད་རྩོམ་ཡིག་འབྲི་མཁན་ཞིག་ཡིན་པ་ཡིན་ན་ད་ཕྱི་ལོགས་ལ་ཡ་ག་ཟེར་བ་རེད། ད་ལྟ་ང་ཚོ་ཟ་ཁང་ཚོང་ཁང་ད་འདྲ་མི་འདྲ་ཞིག་ནང་པར་རོ་དེ་འདྲའི་འགྲོ་གི་རེད་བ་ཡ། དེ་འདྲའི་འགྲོ་དུས་ཡ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེ་ཤོས་རེད། ད་ཕ་གི་ལ་ག་རེ་ཡོད་ན་ཨ་འདི་འདྲའི་འགྲོ་ཞིག་འདུག་ཨ་བསམ་དོ་སྣང་སྤྲད་ཨ་འདྲའི་འགྲོ་བྱས། ཨ་ནི་ག་རེ་མཐོང་བ་ཡིན་ན་དེ་ཚོ་ལ་ཅིག་རྩོམ་བྲིས་ཡ་འགྲོ་ད་ཨ་འདྲའི་འགྲོ་བྱས། ཤོ་ལོ་ཀ་རེ་རེ་རེ་འགྲོ་བྲིས་ཨ་འདྲའི་འགྲོ་བྱས་བསྡད་པ་ཡིན་ན་ཁྱེད་རང་ཟླ་བ་3་གི་རྗེས་སུ་ཡ་ཁྱེད་རང་ཏན་ཏན་ཁོ་རང་ག་རེ་ཟེར་དགོས་རེད། ད་ཅིག་ངེས་པར་དུ་ཡག་པོ་ཞིག་དེ་འདྲའི་ཆགས་མ་ཐུབ་ན་ཡང་ཁོ་རྩོམ་ཡིག་ལ་དབྱིངས་ཞུགས་ཐུབ་མཁན་ཆགས་ཀྱི་རེད། རྩོམ་ཡིག་ལ་དབྱིངས་ཞུགས་ཚར་བའི་གཞུག་གུ་ལ་ཡ་ཁྱེད་རང་རྩོམ་ཡིག་བྲིས་ཡ་ལ་དཀའ་ལས་ཁྱོན་ནས་ཡོད་མ་རེད། དཔེ་དེའི་ནང་ག་རེ་ཟེར་བ་དེ་དཔེ་དེའི་ནང་བཞིན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ལས་ཀ་དེ་ལ་དབྱིངས་ཞུགས་ཚར་སོ་སོ་ལས་ཀ་དེ་བཟོ་ཡ་ལ་དཀའ་ལས་མི་འདུག་ཨ། ལས་ཀ་དེ་དཀའ་ལས་མེད་པ་སོང་ཙང་དེ་ལས་ཀ་དེ་ཇེ་ཉེར་འགྲོ་གི་རེད། ཇེ་ཉེར་འགྲོ་བ་ཡིན་ན་ལས་ཀ་དེའི་ཐོག་ལ་ཡ་ལས་ཀ་དེ་ག་ཚད་ག་ཚད་བྱས་པ་ཡིན་ན་ཡར་རྒྱས་མ་གཏོགས་ཡ་ཁོ་ག་ཟེར་བ་རེད། དེ་ཉམས་རྒུད་ཁྱོན་ནས་བྱུང་ཡ་ཡོད་མ་རེད། འོ་དེ་སོང་ཙང་དེའི་ཐོག་ལ་ཡ་དེ་ནི་ཡར་རྒྱས་བཏང་ཡ་གི་འབད་བརྩོན་བྱེད་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད་ཞུ་ཡ་དེ་འདྲ་བཞིན། ད་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡ་དེ་རྩོམ་ཡིག་ཐོག་མ་བྲིས་སྟངས་སྐོར་དེ་འདྲའི་འགྲོ་སྐད་ཆ་ཡིན། ད་རྗེས་ལེ་ཚན་རྗེས་མ་དེ་ནང་ལོགས་ངས་ག་རེ་ཞུ་ཡིན་ཟེར་ན། ཨ་ནི་རྩོམ་ཡིག་བྲིས་དུས་ལ་ཡ་ང་ཚོ་དོ་སྣང་ག་རེ་ག་རེ་སྤྲད་དགོས་ཡོད་མེད་དེ་འདྲའི་ཐོག་ཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་དཔེ་དེབ་འོས་ཤོག་རོ་ད་དེ་འདྲའི་ག་རེ་ཟེར་ད་རྩོམ་ཡིག་ད་ལྟ་ངས་རྣམ་པ་ཚོ་ལ་ཡ་རྩོམ་ཡིག་ལས་དང་པོ་བ་དེ་འདྲའི་བྲིས་ཡ་དེ་ལ་ད་ལྟ་འདྲེ་སྙུག་ཐོག་ལབ་ཡ་གི་དེབ་དེ་གཅིག་བྱས། ཨ་ནི་བེ་རི་རྒྱལ་སྲས་ཀྱི་མཆོད་མེ་ལབ་ཡ་དེབ་དེ་གཉིས་ཀློག་དགོས་རེད་ཟེར་རྣམ་པ་ཚོར་ཞུས་ཡིན་པ། དེ་ནང་བཞིན་གྱི་ད་ལྟ་གཞན་པ་ད་སང་ཉིན་ནས་ངས་དཔེ་དེབ་འོས་ཤོག་དང་མཉམ་དུ་ཡ་རྩོམ་རིག་གི་ཐོག་ལ་ཡ་ནི་ག་ནས་ག་ནས་དོ་སྣང་སྤྲད་དགོས་ཡོད་མེད་དེ་ཚོ་སྐོར་ལ་ཡ་སྐད་ཆ་ཞུ་ཆོག་པ་བྱས། ཐུགས་རྗེ་ཆེ།